ས་ར་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དམིགས་བསལ་གྱི་བརྗོད་གཞི་གཞན་པ་ཅིག་ཞུ་ཡ་ལ། ཉེ་ཆར་བོད་རིག་པའི་དུས་དེབ་འདོན་ཐེངས་གཉིས་པ་དབུ་འབྱེད་དང་འབྲེལ་ནས། བོད་ཀྱི་སྲོལ་རྒྱུན་གྱི་དཔྱད་རྩོམ་འབྲི་ཐབས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་སྐོར་ཟེར་གྱི་བརྗོད་གཞི་གཅིག་གི་ཐོག་ལ་སྐད་ཆ་ཅིག་བཤད་དགོས་རེད་ཟེར་ནས་གསུང་གི་འདུག་དེ་ཡིན་དུས་ངས་ཟིན་བྲིས་འདྲ་བོ་ཅིག་དཔེ་མཚོན་འདྲ་བོ་ཅིག་བྲིས་པ་ཡིན་ཏེ། སྐབས་དེ་དུས་འཕྲུལ་རིག་དང་དེ་འདྲ་གི་ཐོག་ནས་དཔེ་འདྲ་དེ་ཕར་བསྟན་ཡ་རག་མ་སོང་། ད་ཁ་ནས་ད་མར་བསྡུས་བསྡུས་ཅིག་ཞུས་པ་ཡིན། ཡིན་ན་ཡང་ད་དཔེ་དེ་ཚོ་དེ་ང་རང་གི་དུས་ཚོད་ཏོག་ཙམ་གཏོང་སྐབས་ལན་འདྲ་བོ་བརྒྱབ་ནས་ཅིག་བྲིས་བཞག་པ་ཡིན་ཙང་། དེ་རིང་དཔེ་དེ་ཚོ་བསྟན་པའི་ཐོག་ནས་ཨ་ནི་བསྐྱར་བཤད་མདོར་བསྡུས་ཀྱིས་མར་ཞུ་དགོས་བསམ་སོང་། གཙོ་བོ་དཔེ་དེ་ཚོ་དེ་ཅིག་བསྟན་བཞག་པ་ཡིན་ན་ཁོ་མིག་གིས་མཐོང་ཡ་ཡོད་པ་ཡིན་ཙང་། ཏོག་ཙམ་བློ་ལ་ངེས་སྟངས་འདྲ་བོ་དེ་འདྲ་གི་མ་རེད་བསམ་སོང་། དེ་ནས་ཐོག་མར་བོད་ཀྱི་སྲོལ་རྒྱུན་གྱི་དཔྱད་རྩོམ་འབྲི་ཐབས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་སྐོར་ཟེར་ཡ་དེ་བརྗོད་གཞི་དེ་རེད། ད་དེ་གའི་ནང་ལོགས་ནས་ངས་གཙོ་བོ་འདྲ་བོ་དེ་བོད་ཀྱི་སྲོལ་རྒྱུན་གྱི་དཔྱད་པ་བྱེད་སྟངས་དང་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རྒྱབ་སྟངས། འོ་དེ་གཉིས་དེ་གནད་འགག་འདྲ་བོ་ཅིག་ཆགས་ཀྱི་འདུག་བསམ་སོང་། དེ་དང་འབྲེལ་ནས་ད་དཔྱད་རྩོམ་ག་འདྲས་སེ་འབྲི་དགོས་རེད་ཟེར་གི་སྐད་ཆ་དེ་སླེབས་ཡོང་དུས། ཨ་ནི་དཔྱད་རྩོམ་འབྲི་བའི་ཐབས་ལམ་ག་རེ་ག་རེ་ཡོད་པ་དང་། ཨ་ནི་དེ་གི་དགེ་མཚན་དང་ཁེ་ཕན་འདྲ་བོ་དེ་ཧ་གོ་བ་ཡིན་ན་སུ་ཡིན་ན་ཁོ་དེ་རྒྱུན་འཛིན་བྱེད་འགྲོ་གི་རེད་བ། འོ་དེ་དང་འབྲེལ་ནས་རྡོག་སེ་འདྲ་བོ་ཅིག་བཟོས་པ་རེད། ད་དཔྱད་རྩོམ་འབྲི་བའི་ཐབས་ལམ་མང་པོ་ཅིག་ཡོད་པའི་ནང་ལོགས་ནས་འདི་ངས་དཀར་ཆག་གི་བཟོ་འདྲ་བོ། དཔེ་མཚོན་ཁ་ཤས་ཀྱི་དང་པོ་སྔོན་ལ་མར་བསྡུས་དོན་གྱི་ཚུལ་དུ་བཤད་ཡོད་རེད། དེ་ག་རེ་ཟེར་ན། ཡུལ་དངོས་པོའམ་རྫས་ལ་བརྟེན་པ། ཡུལ་ཅན་ཤེས་པ་ལ་བརྟེན་པ། སློབ་མཁན་དགེ་རྒན་ལ་བརྟེན་པ། རིགས་ལམ་སྣ་ཚོགས་ལ་བརྟེན་པ། མཐུན་རྐྱེན་དང་སྐུལ་རྐྱེན་ལ་བརྟེན་པ། རྩོམ་ཐབས་ཡན་ལག་ལྔ། ཐབས་བ་ས་གི་ཐབས་རེད། ས་དེ་ཆེ་འདུག་རྩིས་འགོ་ལྔ་དང་ཕུན་ཚོགས་ལྔ་སོགས་ད་འདི་ཚོ་ནི་མང་པོ་བསྡུས་ཀྱི་ཡོད་རེད། རྩོམ་སྟངས་ཀྱི་ལུགས་ཆེན་པོ་གཉིས། ལམ་རིམ་ཆེན་མོའི་ས་བཅད་བཞི་དེ་དཔེ་བརྗོད་ཀྱི་ཚུལ་དུ་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ་སོང་། དམངས་ཁྲོད་ཀྱི་ངག་རྒྱུན་ཁ་ཅིག་འོ་དེ་འདྲའི་གི་ཐོག་ནས་ད་མར་ཞུ་གི་ཡིན་ཟེར་དེ་རེད། ཡུལ་དངོས་པོ་དང་རྫས་ལ་བརྟེན་པ་ཟེར་དེ་ལས་ཕྱེ་སྟངས་ནས་བཤད་ན་གཉིས་འདུག་ཡིག་ཆ་ལ་བརྟེན་པ་དང་དངོས་རྫས་གཞན་ལ་བརྟེན་པ་ཅིག་གཉིས་ཕྱེ། ཡིག་ཆ་ལ་བརྟེན་པ་དེ་ལ་སྤྱིར་བཏང་གི་དཔེ་ཆ་ལ་དང་དེབ་ཐེར་ཟེར་ཡ་ཅིག་ཡོད་རེད་བ། དེ་བྱེད་དུས་ཨ་ནི་བྱེ་བྲག་གི་ཆིངས་ཡིག་གི་རིགས་དང་ཨ་ནི་ཐང་ག་གི་རིགས། ཐང་ག་གི་ཡི་གེ་རི་མོ་ཡོད་རེད་བ། ཨ་ནི་རྡོ་རིང་གི་ཡི་གེ་དང་དྲིལ་བུ་གི་ཁ་བྱང་ལ་སོགས་པ་ཡི་གེ་དང་། ཨ་ནི་པགས་པ་གི་ངོས་སུ་བྲིས་པ། ཨ་ནི་ཤིང་གི་ངོས་སུ་བྲིས་པ། རྡོ་ཡི་ངོས་སུ་བྲིས་པ་ལ་སོགས་པ། ད་དེ་འདྲའི་གི་ཡིག་རིགས་མང་པོ་ཅིག་ཡོད་རེད་བ། ད་དེ་མ་ཡིན་པའི་ཡང་དངོས་རྫས་གཞན་ལ་བརྟེན་པ་དེ་ལ་ཨ་ནི་གནའ་ཤུལ་ཟེར་བསྡད་ཡ་དེ་ད་སྤྱིར་བཏང་ནས་བཤད་ཡོང་དུས་དེ་བཤད་འདྲ་བོ་བྱེད་དུས། ཨ་ནི་བྱེ་བྲག་ལ་མར་བབས་པ་ཡིན་ན། སྐུ་བརྙན་རྙིང་པ་དང་ལྡེབས་རིས་རྙིང་པ་དང་། བང་སོ་དུར་རྫིང་རྙིང་པ་དེ་འདྲ་ཡར་མངོན་ཡོང་པའི་ནང་ལོགས་ཀྱི་ཅ་ལག་དང་སྐུ་འདྲ་ལ་སོགས་པའི་གཟུངས་གཞུག་དང་། ང་ཚོ་བོད་ཀྱི་ད་ལྟ་གཏེར་མ་མང་པོ་ཅིག་སྐུ་འདྲ་གི་གཟུངས་གཞུག་ཆགས་བསྡད་ཡོད་རེད་བ། བཀའ་ཐང་སྡེ་ལྔའི་ནང་ནས་མང་པོ་ཅིག་དང་བཀའ་ཆེམས་བཀའ་འཁོར་མ་མ་ཎི་བཀའ་འབུམ་དེ་ཚོ་ཕལ་ཆེ་བ་དེ་སྐུ་འདྲ་གི་འོག་ནས་བཏོན་ཡོང་རྒྱུ་ཆགས་ཀྱི་ཡོད་རེད། ང་ཚོ་སྐུ་འདྲ་གི་ཁོག་པ་ནང་ལོགས་ལ་ད་མང་པོ་ཅིག་ཡར་བཅུག་བཞག་གི་ཡོད་རེད་བ། དེ་ནས་རྡོ་ཆས། ཨ་ནི་ཅིག་རྡོ་ཆས་དུས་རབས་གཅིག་པོ་མ་ཡིན་པ་ད་ལྕགས་ཆས་ནས་དུས་རབས་མང་པོ་བརྩིས་ཡོད་རེད་བ། དེ་ཚོ་གི་ཅ་དངོས་དང་། ཨ་ནི་དེ་ནས་ཡར་སོང་བ་ཡིན་ན་ལོ་ས་ཡ་མང་པོའི་སྔོན་གྱི་འགྱུར་རྡོ་ལ་སོགས་པ་ད་དེ་འདྲའི་གི་རིགས་མང་པོ་ཅིག་ཡོད་རེད་བ། འདི་དཔེ་མཚོན་འདྲ་བོ་བྱེད། དེ་ཚོ་ཚང་མ་དེ་ད་དཔྱད་རྩོམ་གྱི་འབྲི་དགོས་ཀྱི་ཡོད་པ་ཡིན་ན་རེད། དཔྱད་པ་ཅིག་རྒྱག་དགོས་ཀྱི་ཡོད་པ་ཡིན་ན་རེད། དཔྱད་རྩོམ་གྱི་འབྲི་བ་ལ་སྔོན་ལ་དཔྱད་པ་དེ་འགྲོ་དགོས་ཀྱི་རེད་བ། དེ་ཡིན་དུས་གང་ལྟར་དེ་གཉིས་ག་རེ་ཡིན་ན་ཡང་ཁོ་དཔྱད་གཞི་ཟེར་གི་མ་རེད། འོ་དོ་ཟེར་ཡོད་རེད། ད་འདི་དཔེ་མཚོན་ཙམ་རེད། ད་དེ་ནས་ཕར་མང་པོ་རིགས་འགྲེ་ཐུབ་རེད་བ། དེ་ནས་དཔྱད་རྩོམ་འབྲི་དུས་ཡིན་ན་རེད། དཔྱད་པ་རྒྱབ་དུས་ཡིན་ན་རེད། ད་ལྟ་གི་ཡུལ་དངོས་པོའམ་རྫས་གཅིག་པོ་ལ་མ་ཡིན་པ་ཡང་ཡུལ་ཅན་ཤེས་པ་ལ་ཡང་བརྟེན་དགོས་ཡ་མང་པོ་ཡོད་རེད། ད་འདི་ཚོ་འདི་ང་ཚོ་གཙོ་བོ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་བཤད་སྟངས་ནི་ངས་མར་བཤད་ཡོང་གི་ཡོད་རེད་བ། དེང་རབས་ཀྱི་དཔྱད་རྩོམ་འབྲི་སྟངས་ཀྱི་ནང་ལོགས་ལ་འདི་འདྲ་བཤད་ཀྱི་ཡོད་མེད་མི་ཤེས་ཏེ། བཤད་ཀྱི་ཡོད་པ་ཡིན་ན་ཡང་ད་བོད་པ་ནང་བཞིན་ངས་གྲ་རྒྱས་པོ་དང་དེ་འདྲ་ཡོད་མ་རེད་བསམ་གྱི་འདུག་ ད་ངས་དཔེ་མཚོན་འདྲ་བོ་བཤད་ཡོང་དུས་དེ་ལ་སྒྲུབ་ཕྱོགས་དང་ལྡོག་ཕྱོགས་གཉིས་ཡོད་རེད། དཔེར་ན་སྒྲུབ་ཕྱོགས་ནས་བཤད་པ་ཡིན་ན་ཐོས་བསམ་སྒོམ་གསུམ་ཟེར་ཡ་དེ་ཚོ་དེ། དཔྱད་རྩོམ་འབྲི་ཡ་ལ་མེད་དུ་མི་རུང་བ། དཔྱད་རྩོམ་འབྲི་ཡ་ལ་སྔོན་ལ་དཔྱད་པ་འགྲོ་དགོས་ཀྱི་རེད་བ། དེ་ལ་དཔྱད་པ་བྱེད་ཡ་ལ་སྔོན་ལ་ཐོས་པ་འགྲོ་དགོས་ཀྱི་རེད་བ། ཐོས་པའི་དོན་དེ་ནི་ཡང་ནས་ཡང་དུ་བསམ་པ་དང་དྲན་པ་དང་དེ་ནས་མ་བཟོད་པ་ཡིན་ན། ཨ་ནི་ལག་ལེན་དངོས་སུ་བསྟར་ཡོང་དུས་ཡང་དེ་གཉིས་བར་ལ་རྒྱ་ཆེ་ནས་ཁོ་ཏག་ཏག་ཚུར་མཐུད་ཐོབ་མ་ཐོབ་ཡ་དེ་འདྲ་ཡོང་གི་འདུག་བ། གཞུང་ཆེན་པོ་དེ་འདྲ་ནང་ཡོད་རེད། ངས་འོ་ལྟར་དྲན་བརྩོན་ཤེས་གསུམ་ཟེར་བྲིས་ཀྱི་ཡོད། སྤྱིར་བཏང་གི་དད་དང་དྲན་པ་དང་བརྩོན་འགྲུས་དང་ཤེས་རབ་དང་དེ་འདྲ་མང་པོ་མ་ཡོད་རེད་དེ། ངས་མདོར་བསྡུས་མདོར་བསྡུས་བྱས་ནས་བྲིས་ཀྱི་ཡོད་བ། དྲན་པ་ཟེར་ཡ་དེ་རྒྱུས་པ་དང་གཅིག་པ་རེད། སྲོག་ཆགས་གཅིག་གི་གཟུགས་པོ་ནང་ལོགས་ལ་རྒྱུས་པ་ཟེར་ཡ་དེ་མེད་པ་ཡིན་ན་ཨ་ནི་ཤ་དང་རུས་པ་དེ་ཚོ་ཚུར་འབྲེལ་མཐུད་བྱེད་ཐུབ་ཀྱི་མ་རེད། ཨ་ནི་སོ་སོ་ཆགས་འགྲོ་གི་རེད། དེ་འདྲ་ལབ་འདུག་བ། བྱས་ཙང་ཐོས་པ་དང་ལག་ལེན་གཉིས་ཀྱི་བར་ལ་ཡང་ཡང་དྲན་པ་ཟེར་ཡ་དེ་མེད་པ་ཡིན་ན། ལས་ཀ་ག་འདྲ་ཅིག་ཡིན་ན་ཡང་ཡོང་གི་ཡོད་མ་རེད་བ། བྱས་ཙང་ཐོས་བསམ་སྒོམ་གསུམ་ཟེར་ཡ་དང་ནི་དྲན་པ་དང་བརྩོན་འགྲུས་དང་ཡིན་ག་ཅེས་དང་། ལས་ཀ་ག་རེ་བྱས་ན་བརྩོན་འགྲུས་དགོས་ཀྱི་རེད་བ། ཨ་ནི་ཤེས་རབ། ཤེས་ཟེར་ཡ་དེ་ཤེས་རབ་དེ་རེད། རྣམ་དཔྱོད་ཤེས་རབ། ཤེས་རབ་གོང་འཕེལ་བཏང་ཡ་དང་ཤེས་རབ་ཀྱི་མི་མཐུན་ཕྱོགས་དང་ད་དེ་ཚོ་མང་པོ་ཅིག་ཤེས་ཀྱི་ཡོད་རེད་བ། ཨ་ནི་འཆད་རྩོད་རྩོམ་གསུམ་ཟེར་ཡ་དེ་ཡང་ང་ཚོ་ཡུལ་དངོས་པོའམ་རྫས་ལ་བརྟེན་པའི་གི་ག་རེ་ཟེར་གི་དེ་གི་ནང་ལོགས་ལ་ཁོ་འདུས་གི་མི་འདུག་བ། དེ་ཡིན་ཙང་དེ་ཡུལ་ཅན་ཤེས་པ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་ཡོད་རེད། གསུང་གི་ཁྱད་ཆོས་འདྲ་བོ། ངག་གི་ཡོན་ཏན་འདྲ་བོ་ལ་ཤེས་མཁན་ཡོད་རེད་དེ། བྱ་བརྒྱ་ཁུ་བྱུག་དང་ཨ་ནི་སྦ་དཀར་གླིང་བུ་གི་གསུང་དབྱངས་ནང་གི་ཡོད་པ་ཡིན་ན་ཡང་། ཨ་ནི་ཁོ་དེ་དོན་སྙིང་ལྡན་པ་ཅིག་དོན་དག་ཡོད་པ་ཅིག་ཡོང་ཡ་ལ། ད་གཙོ་བོ་དེ་ང་ཚོ་ཡུལ་ཅན་ཤེས་པ་ལ་བརྟེན་ནས་ཡོད་རེད་བ། ད་དེ་ལྟ་བུའི་ཤེས་པ་དེ་ཚོ་དེ་ང་ཚོ་དཔྱད་པ་རྒྱབ་དུས་ཡིན་ན་རེད། དཔྱད་རྩོམ་འབྲི་དུས་ཡིན་ན་རེད། ཁོ་ངེས་པར་དུ་གལ་ཆེན་པོ་ཆགས་བསྡད་པ་གང་ཞིག་ལ། ད་དེ་གི་མི་མཐུན་ཕྱོགས་དེ་ཚོ་དེ་གཅིག་བཤད་རྒྱུ་བ་ཡིན་ན། ཨ་ནི་རྒོད་དང་འགྱོད་དང་གནོད་སེམས་དང་། ཨ་ནི་གཉིད་དང་རྨུགས་པ་དང་འདོད་ལ་འདུན་པ་དང་ལེ་ལོ་དང་ང་རྒྱལ་དང་ཐེ་ཚོམ། བྱས་ཙང་ལྡོག་ཕྱོགས་དེ་ཤེས་པ་ཡིན་ན། དེ་ཚོ་ལ་དོ་སྣང་བྱས་ནས་མ་ཡོང་ཡ་ཐབས་ཤེས་བྱེད་ཡོང་དུས། ཕྱོགས་གཞན་པ་སྒྲུབ་ཕྱོགས་དེ་ཚོ་དེ་ཨ་ནི་ཡར་རྒྱས་འགྲོ་གི་ཡོད་རེད་བ། འོ་དེ་གི་ཆ་ནས་འདུག་ཟེར་རེད། ད་འདི་ཚོ་དེ་ངའི་དཔེ་མཚོན་ཙམ་རེད་བ། འདི་ནི་ད་བར་ང་ཚོ་གཞུང་ཆེན་པོ་སྲོལ་རྒྱུན་གྱི་གཞུང་ལུགས་དེ་ཚོ་ནང་ཕྱིན་པ་ཡིན་ན། ད་འདི་ཚོ་གི་རྣམ་གཞག་དེ་སྤྱིར་ན་ནང་པ་སངས་རྒྱས་པ་བྱས། ཨ་ནི་ཡང་སྒོས་བོད་གངས་ཅན་གྱི་ད་ཆོས་ལུགས་གྲུབ་མཐའ་དེ་ཚོ་ནང་ལོགས་ལ། གསུང་རབ་དེ་ཚོའི་ནང་ལོགས་ལ་ད་སུ་གཅིག་ལ་འགྲམ་ཆུ་ལྡང་མ་དགོས་པ་ཞེ་པོ་ཡོད་ཟེར་དེ་རེད། དེ་ནས་ཡུལ་དངོས་པོའི་རྫས་ལ་བརྟེན་པ་དང་ཡུལ་ཅན་ཤེས་པ་ལ་བརྟེན་པ་དེ་གཉིས་ཙམ་མ་ཡིན་པ། ཡང་ཀློག་མཁན་གྱི་དགེ་རྒན་དང་གྲོགས་ཚངས་པ་ཚངས་པ་སྤྱོད་པ་ལ་བརྟེན་དགོས་ཡ་དེ་ཡང་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། དེ་ཡིན་དུས་ངས་འདི་དཔེ་མཚོན་གྱི་ཀློག་མཁན་དགེ་རྒན་ལ་བརྟེན་པ། གཞུང་ལུགས་ཀྱི་ནང་ལོགས་ལ་ཨ་ནི་བཤེས་གཉེན་ལ་བརྟེན་པ་ཟེར་དེ་གཅིག་པ་རེད། ད་གོ་རྒྱུ་འདྲ་བོ་དེ། འོ་དེ་ག་འདྲས་དགོས་ཀྱི་ཡོད་མེད་དེ་ཡང་ང་ཚོ་ད་སྲོལ་རྒྱུན་གྱི་ནང་ལོགས་ནས་ཞེ་དྲག་གི་རྩ་ཆེན་པོ་བརྩི་ནས་བཤད་ཀྱི་ཡོད་རེད་བ། ལམ་རིམ་ཆེན་མོ་ཡིན་ན་ད་མགོ་བཤེས་གཉེན་བསྟེན་ཚུལ་ཟེར་ནས། དང་པོ་ཁོ་རང་གལ་ཆེ་ཤོས་དེ་བཤེས་གཉེན་བསྟེན་ཚུལ། དགེ་རྒན་བསྟེན་ཚུལ། དགེ་རྒན་དེ་ལ་ཁྱད་ཆོས་ག་རེ་ག་རེ་དགོས་པ་དེ་བཤད་ཡོང་གི་ཡོད་རེད། ད་དེ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ང་ཚོ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ག་ནང་བཞིན་ད་དེ་ལ་ཡང་ཁོ་དགག་ཕྱོགས་ནས་བཤད་ཡོང་དུས་ནི་གཙོ་བོ་དེ་ད་སྡིག་པའི་གྲོགས་པོ་ཟེར། དགེ་བའི་བཤེས་གཉེན་གྱི་ལྡོག་ཕྱོགས་དེ་སྡིག་པའི་གྲོགས་པོ་ཟེར་དེ་བཞག་གི་ཡོད་རེད་བ། སྡིག་པའི་གྲོགས་པོ་ཟེར་དེ་ད་ཕྱོགས་མང་པོ་ནས་ཡོང་གི་ཡོད་རེད། གུང་ཐང་འཇམ་པའི་དབྱངས་མ་རེད་པས། གཅེས་ཤིང་ཕན་པའི་ཟུར་གྱི་འཛུམ་དེ་ནི། རྩེ་དགོད་གཡེང་བའི་གྲོགས་བྱེད་བག་མེད་ཀྱི་ལས་ལ་སྦྱོར་ཏེ། སྡིག་པའི་གྲོགས་ཡིན་པས་འགོ་བའི་ནད་བཞིན་རིང་དུ་སྤོངས་ཤིག་ཨང་གསུངས་ཡོད་རེད་བ། བྱས་ཙང་ང་ཚོ་དཔྱད་རྩོམ་གྱི་བྲི་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འདི་འདྲའི་གི་ཁོ་རྣམ་གཡེང་གི་ཞིང་ཁམས་ལ་ཁྲིད་འགྲོ་མཁན་གྱི་མི་ཅིག་ཐུག་པ་ཡིན་ན་ཁོས་དཔྱད་རྩོམ་བྲི་ཐུབ་ཀྱི་མ་རེད་བ། དཔྱད་པ་རྒྱབ་ཐུབ་ཀྱི་མ་རེད། དཔྱད་རྩོམ་བྲི་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་འདི་ཚོ་དེ་ཡང་ཨ་ནི་སྲོལ་རྒྱུན་གྱི་ནང་ལོགས་ནས་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་བ། དེ་ནས་རིགས་ལམ་སྣ་ཚོགས་ལ་བརྟེན་པ། ད་ང་ཚོ་དཔྱད་རྩོམ་ཅིག་བྲི་དགོས་ཀྱི་ཡོད་པ་ཡིན་ན་གལ་ཆེ་ཤོས་སྔོན་ལ་འགྲོ་དགོས་ཡོད་དེ། དཔྱད་པ་ཡག་པོ་ཅིག་རྒྱབ་ཐུབ་དགོས་ཀྱི་ཡོད་རེད། དཔྱད་པ་ཡག་པོ་ཅིག་རྒྱབ་ཡ་ལས་ད་དེ་ལས་ཁོ་ཐབས་ལམ་འདྲ་བོ་དེ་མང་པོ་ཅིག་སྤྱིར་བཏང་མཐའ་སུ་ཡོད་རྒྱུ་མ་རེད་དེ། ད་གང་ཡག་ཡག་དང་ནི་གང་འདོམས་བདེ་བདེ་གི་ཐོག་ནས་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ནས་ཨ་ནི་འདུག་སེ་ཡོད་རེད། དེང་སང་གི་སྐད་ཆ་བཤད་སྟངས་འདྲ་བྱས་པ་ཡིན་ན་ཨ་ནི་རིགས་ལམ་ཟེར་ཡ་ཅིག་ཡོད་རེད་བ། ཡང་ན་གཏན་ཚིགས་རིག་པ་ཟེར་ཡ་འདྲ་བོ། ཚད་མ་རིག་པ་ཟེར་ཡ་འདྲ་བོ། ད་དེ་འདྲའི་གི་ཐོག་ནས་ཡུལ་དངོས་པོ་ལ་དཔྱད་པ་བྱེད་སྟངས་ཅིག་ཡོད་རེད་བ། ད་འདི་ཚོ་དེ་དཔྱད་པ་རྒྱབ་ཟེར་ཡ་གི་ད་དཔྱད་ཐབས་འདྲ་བོ་ཆགས་བསྡད་ཡོད་རེད་བ། དམག་འདྲ་ཅིག་རྒྱག་དགོས་ཀྱི་ཡོད་པ་ཡིན་ན་ད་འདི་ཚོ་དེ་མཚོན་ཆ་འདྲ་བོ། གོ་ཁྲབ་འདྲ་བོ། འོ་འདུག་སེ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཚོ་ད་ཞིབ་ཕྲ་དེ་ཞུ་མི་དགོས་པ་བྱས། དང་པོ་དེ་རྟགས་ཆོས་དོན་གསུམ་ཟེར་ངས་བཤད་ཡོད། རྟགས་ཆོས་ཅན། ཨ་ནི་བསལ་བ་ཟེར་གྱི་ཡོད་རེད་བ། སྒྲུབ་བྱེད་དེ་ལ་རྟགས་ཟེར་གྱི་ཡོད་རེད། བསྒྲུབ་བྱ་དེ་ལ་དོན་ཟེར་གྱི་ཡོད་རེད། ཨ་ནི་ཆོས་ཅན་ནི་ཆོས་ཅན་རེད། དེ་ནས་དགག་བཞག་སྤོང་གསུམ། འདི་ཚོ་དེ་དཔེ་གལ་ཆེན་པོ་རེད་བ། དགག་བཞག་སྤོང་གསུམ་ཟེར་ཡ་དེ་རྩོམ་འབྲི་བའི་སྐབས་སུ་བཀོད་ཡ་གཅིག་པོ་སྐད་ཆ་མ་རེད་ད། དགག་བཞག་སྤོང་གསུམ་དེ་སོ་སོ་གི་དོན་དག་དེ་ཡང་དག་པ་ཅིག་ཤེས་པའི་ཆེད་དུ་གཙོ་བོ་དེ་རེད་བ། དེང་སང་ཐ་སྙད་འདྲ་བྱས་པ་ཡིན་ན་ད་བགྲོ་གླེང་བྱས་པ་དེ་རེད་བ། མི་མང་པོ་ཅིག་བགྲོ་གླེང་བྱས་པ་ཡིན་ན་ངས་མ་དྲན་པ་དེ་ཁོས་དྲན་གི་རེད། ཁོས་མ་དྲན་པ་དེ་ཁྱོད་ཀྱིས་དྲན་གི་རེད། ཁྱོད་ཀྱིས་མ་ཤེས་པ་ཅིག་ངས་ཤེས་གི་རེད། ངས་མ་ཤེས་པ་ཅིག་ཁོས་ཤེས་གི་རེད། དེ་ཚོ་ཕར་ཚུར་གཅིག་བཤད་ཡོང་དུས། རེ་རེ་ནས་བྱས་པ་ཡིན་ན་སུ་གཅིག་གིས་ཧ་མ་གོ་བ་དང་མ་ཤེས་པ་མང་པོ་ཅིག་ཤེས་ཡོང་ཡག་གི་ད་དེ་འདྲའི་གི་ཐབས་ལམ་མང་པོ་ཡོད་རེད་བ། སྤྱིར་བཏང་གི་ང་ཚོ་འཇིག་རྟེན་གྱི་བྱ་བཞག་འདྲ་ཅིག་ཡིན་ན་ཡང་ལུགས་ཀྱི་བསྟན་བཅོས་དེ་ཚོ་ནང་ཡོད་རེད་བ། བྱ་བ་ཐམས་ཅད་གྲོས་ཀྱིས་འགྲུབ་ཟེར་ཡ་འདྲ་བོ་དང་། ཐ་ན་བྱ་སྤྲེལ་གྱི་གཏམ་རྒྱུད་ནང་ལ་ཡོད་རེད་བ། བྱ་བྱིའུ་གི་སྒྲུང་གི་ནང་ལོགས་ལ་ཡང་། ཕོ་རབ་གཅིག་གི་བློ་རྩེ་ལས་ཕོ་མཐའ་གསུམ་གྱི་གྲོས་བསྡུར་དགའ་ཟེར་གྱི་ཡོད་རེད་བ། སྤྱིར་བཏང་གི་མི་རྣམ་དཔྱོད་ཡག་པོ་ཞེ་པོ་ཡོད་མཁན། རྣམ་དཔྱོད་དང་བློ་གྲོས་བརྒྱ་ཆ་འདྲ་བོ་ཅིག་དགོས་པ་ཡིན་ན་100%ཏག་ཏག་ལོན་ཐུབ་མཁན་གྱི་ད་དེ་འདྲའི་གི་མཁས་པ་རྣམ་དཔྱོད་ཅན་ཅིག་ཡོད་པ་ཆགས་ཡོད་རེད་བ། གཞན་པ་ཅིག་ཁོ་བརྒྱ་ཆ་འདྲ་ཅིག་བྱས་པ་ཡིན་ན། ཁོ་ཕྱེད་ཀ་མ་གཏོགས་ལངས་མེད་པ་ཆགས་བཞག 50%། ཁོ་གཉིས་དེ་བསྡུར་བ་ཡིན་ན་གཅིག་50་རེད། གཅིག་100་རེད། ཡིན་ན་ཡང་50་ཐམ་པ་གསུམ་བསྡུར་བ་ཡིན་ན་150་རེད་བ། འོ་དེའི་གི་གནས་ལུགས་ཟེར་ན་མི་འདུག་ད་བགྲོ་གླེང་བྱེད་ཡ་དང་དགག་བཞག་སྤང་གསུམ་བྱེད་ཡ་དེ་དཔེ་གནད་འགག་ཆགས་ཡོད་རེད། ཨ་ནི་བགྲོ་གླེང་དང་དགག་བཞག་སྤང་གསུམ་བྱེད་པའི་ནང་ལོགས་ནས་ཀྱང་ཡང་ཁོ་དེ་བྱེད་སྟངས་དེ་ཡང་ཐབས་ལམ་འདྲ་བོ་ཅིག་མེད་པ་ཡིན་ན། སྐད་ཆ་ཟེར་ཡ་དེ་ཉག་གེ་ཉོག་གེ་དང་མང་པོ་ཅིག་གིས་ཅིག་ང་ཚོ་ད་ལྟ་ཐ་སྙད་ཁ་ཤས་འགའ་མཐོང་དུས་དེ་གོ་དོན་ག་རེ་ཟེར་ཡོང་དུས་དེ་ནས་གསལ་ཁ་ཅིག་མེད་འགྱོ་མང་པོ་ཤོད་ཀྱི་འདུག་བ། ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ། གར་ན་ན་འདྲ་བོ་ཅིག་གར་ཤེས་ཤེས་འདྲ་བོ་ཅིག་ཆགས་འགྲོ་ཡ་ཅིག་མི་འདུག་འོ་དེ་འདྲའི་མ་ཆགས་ཡ། ཁ་གསལ་པོ་གོ་བདེ་བོ་ཞེ་པོ་ཅིག་ཡོང་ཡག་གི་ཐབས་ལམ་ལ་ནི་ཐར་ཤར་ཟེར་ཡག་གི་ཨ་ནི་རྟགས་གསལ་གཏོང་ཟེར་ཡ་ཅིག་མི་འདུག་ད་འདི་ཚོ་དང་ཨ་ནི་འོ་དེར་ངས་མི་གསུམ་མི་བཞི་ཟེར་ཡ་ཅིག་འོ་དེ་ཚོ་དེ་དཔེ་གནད་འགག་ཆགས་ཡོད་རེད། ད་མི་གསུམ་མི་བཞི་དེ་དེ་ཚོ་གི་ཐོག་ནས་སྐྱེས་སོང་བ་ཡིན་ན་ཨ་ནི་ཅིག་གི་ལྟ་ངན་འདྲ་ཅིག་ཡིན་ན་གཞུང་བཤགས་ཐུབ་མཁན་མ་གཏོགས་གི་ཅིག་ཡིན་ལ་མིན་ལ་འདྲ་བོ་ད། སྲིད་ལ་མ་སྲིད་ལ་གོ་མ་ན་མ་འདྲ་བོ་ཡིན་ལ་མིན་ལ་འདྲ་བོ། འོ་དེ་འདྲའི་ཆོས་ནི་མེད་པ་གི་གོ་ད་ཞེ་པོ་ཅིག་ཡོང་ཡག་གི་ཐབས་ལམ་ལ་གཙོ་བོ་ད་ད་ལྟ་འདི་ཚོ་དེ་ཆགས་ཀྱི་འདུག་ད་ད་དུང་མཐུན་རྐྱེན་དང་སྐུལ་རྐྱེན་གཞན་པ་ཡང་ཡོད་རེད། མཐུན་རྐྱེན་ལ་ཆ་མཚོན་པ་ཡིན་ན། འཕྲོད་པའི་ཡུལ་བསྟེན་པ། འཕྲོད་པའི་ཟས་བསྟེན་པ། འཕྲོད་པའི་གྲོགས་བསྟེན་པ། ཕན་པའི་རིམ་གྲོ་བསྟེན་པ་ལ་སོགས་པ། མཐུན་པར་སྤྱོད་པའི་ཡུལ་ན་གནས་པ་དང་། སྐྱེ་བོ་དམ་པ་ལ་ནི་བསྟེན་པ་དང་། ཅི་ཅི་ཅི་ཟེར་ཡ་ཡོད་རེད་བ། ད་དེ་ཚོ་དེ་ཆོས་བྱེད་པའི་གཅིག་པོ་སྐད་ཆ་མ་རེད་བ། ས་ཆུ་མ་འཕྲོད་པའི་ལུང་པ་ཅིག་བསྡད་པ་ཡིན་ན། ཨ་ལས་ཁྱོད་རང་གི་སྐྱེ་མཚམས་སྤྲོད་ཀྱི་ཕར་བཞག་དུས་སོ་སོ་ཡར་ལངས་ཐུབ་ཀྱི་ཡོད་ན་མེད་ན་ཨ། ད་ནད་ན་ཚ་འདྲ་མི་འདྲ་ཡོང་གི་རེད་བ། དེ་ག་ནང་བཞིན་འཕྲོད་པའི་ཟས་བསྟེན་པ། འཕྲོད་པའི་གྲོགས་བསྟེན་པ། གྲོགས་ངན་པ་དང་འཕྲད་པ་ཡིན་ན། ཨ་ནི་དེ་གི་ལྡོག་ཕྱོགས་ཁྲིད་འགྲོ་གི་རེད་ཟེར་དེ་རེད། ཕན་པའི་རིམ་གྲོ་བསྟེན་པ། རིམ་གྲོ་ཟེར་དེ་ང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་ཅེ་ད་ཞག་རིམ་བྱས་དེ་རེད། དེ་འདི་རིམ་གྲོ་ཟེར་དེ་གི་གོ་དོན་དེ་ཐོག་བསྟན་ཡ་ཡིན་ན། བྱ་བ་ག་རེ་བྱེད་ཀྱི་ཡོང་ཡིན་ན་ཡང་དེ་ལམ་དུ་འགྲོ་ཡ་གི་ཐབས་ལམ་ཅིག་རེད་བ། དེ་ཡིན་དུས་ཐབས་ལམ་ག་རེ་ཡིན་ན་ཡོང་ཆོག་གི་རེད་བ། དེ་ནས་ཕ་ཐབས་གང་གིས་ནི་འཕེལ་བར་འགྱུར་སྙམ་པའི་ཟེར་རྒྱལ་རིན་པོ་ཆེ་གསུངས་གནང་གི། ཐབས་ག་འདྲ་ཅིག་གི་ཐོག་ནས་ཁོ་དེ་གི་འགལ་རྐྱེན་བར་ཆད་ཐམས་ཅད་ཞི་མཐུན་རྐྱེན་ཡོང་ཐུབ་ཀྱི་ཡོད་པ་ཡིན་ན་ཡང་དེ་བསྟེན་པ་ཡིན་ན་དེ་རིམ་གྲོ་རེད་བསམ་གི་འདུག་ད་ལྟ་མ་ཡིན་པ་ཡང་སྐུལ་རྐྱེན་གཞན་པ་ལ་བརྟེན་པ། སོ་སོ་གི་ཅིག་ལས་ཀ་དཔྱད་རྩོམ་ཅིག་བྲི་གི་ཡོད་པ་ཡིན་ན་ག་རེ་བྱེད་ཀྱི་ཡོད་པ་ཡིན་ན་ཡང་དེ་སོ་སོ་གི་ངོས་ནས་བརྩོན་འགྲུས་བྱས་ཏེ་དེ་ཅིག་དགོས་ཀྱི་རེད་བ། ད་དེ་ཡོང་ཡ་ལ་ཡང་ཁོ་སྐུལ་རྐྱེན་མང་པོ་ཡོད་རེད་ཟེར། འོ་དེ་ཚོ་ཡང་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ནང་ལོགས་ལ་ གལ་ཆེན་པོ་བརྩིས་ནས་ཤེས་ཡོད་རེད་བ། དེ་ནས་རྩོམ་ཐབས་ཡན་ལག་ལྔ་དེ་ངས་འདི་ཕྱོགས་ཕྱོགས་ཀྱིས་བྲིས་ཀྱི་ཡོད། སྤྱིར་བཏང་གསུང་རབ་ནང་ལོགས་ལ་བཤད་ཐབས་ཡན་ལག་ལྔ་ཟེར་གི་རེད། དོན་དག་གཅིག་པ་རེད། ཁ་ནས་གང་བཤད་པ་དེ་ཡིག་ཐོག་ལ་བྲི་གི་ཡོད་རེད། ཡིག་ཐོག་ལ་གང་བྲིས་ཡོད་པ་དེ་ཁ་ནས་བཤད་དགོས་ཀྱི་ཡོད་རེད། བཤད་ཀྱི་ཡོད་རེད། གཅིག་མིག་གི་བརྒྱུད་ནས་ཕ་གི་དེ་གི་གོ་ཐབས་བྱེད་ཀྱི་ཡོད་རེད། གཅིག་ཏུ་ཨ་མཆོག་གི་བརྒྱུད་ནས་གོ་ཐབས་བྱེད་ཀྱི་ཡོད་རེད། ཐབས་ལམ་མ་འདྲ་བ་གཉིས་རེད་བ། གནམ་གྲུ་ནང་ནས་འཕུར་ནས་ས་ཆ་དེར་ཕྱིན་པ་ཡིན་ན་རེད། རི་ལིའི་ལྕགས་ལམ་བརྒྱུད་ནས་ཕྱིན་པ་ཡིན་ན་རེད། གྲུ་གཟིངས་ནང་ནས་ཕྱིན་པ་ཡིན་ན་རེད། ཁོ་ཐབས་ལམ་མ་འདྲ་བ་རེད་མ་གཏོགས་ཀྱི་སླེབས་ས་གཅིག་ལ་དམིགས་ནས་ཡོང་གི་ཡོད་རེད་བ། འོ་དེ་དང་གཅིག་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོའི་དཔེ་ཆ་གི་ནང་ལོགས་ལ་བྲིས་བཞག་པ་མང་པོ་ཅིག་ལ་དཔེ་ཆ་དེའི་ནང་ལོགས་དེ་འདྲ་བཤད་ཤག་དེ་འདྲ་བཤད་ཤག་དེ་འདྲ་བཤད་ཤག་ཟེར་གི་རེད་བ། དེ་གི་དོན་དག་འདྲ་བོ་དེ་གཅིག་པ་རེད། ད་ལྟ་དཔྱད་རྩོམ་དང་འབྲེལ་ཡོང་དུས་ངས་རྩོམ་ཐབས་ཡན་ལག་ལྔ་ཟེར་བྲིས་བཞག་པ་ཡིན་ན་བལྟས་ཚེ་ཡང་འབྲེལ་ཆེ་ཡ་འདྲ་མེད་འགྲོ་བསམ་སོང་། འདི་ཚོ་དེ་གལ་ཆེན་པོ་ཆགས་ཀྱི་འདུག་དགོས་དོན་བསྡུས་དོན་ཚིག་དོན་མཚམས་སྦྱོར་དགག་ལན་ཟེར་ཆོག་རེད་བ། ད་ནི་ང་ཚོ་གཙོ་བོ་དཔྱད་རྩོམ་འབྲི་སྟངས་སྐོར་བཤད་ཡོང་དུས། འདི་ཚོ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་འདི་ཚོ་འདི་སྲོལ་རྒྱུན་ཆགས་ཀྱི་ཡོད་རེད། ད་དེང་རབས་ཀྱི་ནང་ལོགས་ལ་ཡང་འདི་ཚོ་ཏན་ཏན་ཡོད་དགོས་པ་ཅིག་རྩལ་དུ་བཏོན་མིན་ཙམ་མ་གཏོགས་པའི་འདི་ཚོའི་དོན་དག་དེ་གཅིག་ཚང་མེད་པ་ཡིན་ན་ཡང་ད་དེང་རབས་ཡང་རབས་ག་འདྲས་ཅིག་ཡིན་ན་ཡང་ཁོ་དེ་གི་དཔྱད་རྩོམ་དེ་ངས་བལྟས་ཡིན་ན་ཏག་ཏག་ཅིག་ཆ་ཚང་བ་ཅིག་ཆགས་ཡོད་མ་རེད་བསམ་གྱི་འདུག་སྤྱིར་བཏང་ངས་འདི་ས་བཅད་འདྲ་བོ། ད་ཟིན་བྲིས་འདྲ་བོ་ཏོག་ཙམ་ཏོག་ཙམ་བྲིས་ཡོད་དེ། ཁོ་དགོས་དོན་ཟེར་ཡོང་དུས་ཁྱོད་དཔྱད་རྩོམ་ག་འདྲས་ཅིག་བྲིས་པ་ཡིན་ན་ཐོག་མར་དཔྱད་རྩོམ་དེ་གི་ཁེ་ཕན་འདྲ་ག་རེ་ཡོད་མེད་དེ་ཐོག་མར་ཅིག་ལབ་ཐུབ་པ་ཡིན་ན་དེ་ཡག་པོ་ཡོད་རེད། དེ་གི་ཁེ་ཕན་དེ་ཁྱོད་རང་ཧ་གོ་བ་ཡིན་ན། ཨ་ནི་ཁྱོད་རང་གི་དེ་དཔྱད་རྩོམ་འདི་མ་ཀློག་ཟེར་ན་ཀློག་གི་རེད། མ་ལྟ་ཟེར་ན་ལྟ་གི་རེད། ག་རེ་ཟེར་ན་ཁྱོད་རང་ཁེ་འདོད་གྱོང་མི་འདོད་མཁན་རེད་བ། ཁྱོད་རང་ཟེར་ན་མི་འདུག་ད་ཚང་མ་དེ། བྱས་ཙང་དེ་ཡིན་དུས་ཐོག་མར་ཁོ་རང་དེ་གི་དགོས་པ་དེ་བརྗོད་དགོས་ཡ། དགོས་པ་ལ་ཡང་ད་གནས་སྐབས་དང་མཐར་ཐུག་དང་བསྟན་བཅོས་ཀྱི་དགོས་པ་ཟེར་དེ་ནི་མང་པོ་ཡོད་རེད་དེ། དོན་དག་རྡོག་རྡོག་འདྲ་བོ་གཅིག་དེ་རེད། བསྡུས་དོན་ཟེར་ཡོང་དུས། མ་རྒྱས་བཤད་མ་བྱས་པའི་སྔོན་ལ་གཞུང་དེ་གི་བརྗོད་བྱ་གཙོ་བོ་འདྲ་བོ་དེ་འདི་ཡིན་ཟེར་ཡ། ད་གཙོ་བོ་ག་ཚད་ཡོད་པ་ཡིན་ན་དེ་ནང་ལོགས་ནས་ཚུར་རྡོག་རྡོག་ཏོག་ཙམ་ཅིག་མདུན་ལ་སྔོན་ལ་ཡང་སྟོན་ཐུབ་པ་ཡིན་ན་ཁྱད་པར་ཞེ་པོ་ཡོད་རེད་ཟེར། དེ་མེད་པ་ཡིན་ན་ཨ་ནི་གང་ཚང་རེ་ཡོང་དུས་དེ་ཚོ་རྡོག་འདྲ་དེ་འགྲིལ་མི་ཐུབ་ནས། ཚིག་གི་ཚོགས་མང་པོ་ཤོག་གྲངས་མང་པོ་ཆགས་སོང་བ་ཡིན་ན་ཨ་ནི་ཁོ་གི་རྡོག་རྡོག་འདྲ་བོ་དེ་ག་རེ་བཤད་ནས་ཞུ་ཡོད་མེད་དེ་ཚོ་གོ་བ་ལོན་མ་ཐུབ་ནས་ཨ་ནི་མཐའ་སྔ་མ་འགྱོ་ཡང་ཆ་ཡང་སྐད་སྐད་མེད་པ་དེ་འདྲ་ཆགས་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་དང་པོ་བསྡུས་དོན་གྱི་བཤད་པ་ཡིན་ན་ཨ་ནི་མ་རྒྱས་པར་ཡོང་བའི་སྐབས་སུ་ཨ་ཁོ་ད་འདི་གི་ཐོག་ལ་བརྗོད་བྱ་འདི་གི་ཐོག་ལ་ནི་མཐའ་རྒྱ་རུ་སྐོར་བྱས་ནས་ད་ལུང་དང་རིགས་པ་དང་ག་རེ་ཡིན་ན་དངོས་པོའི་དཔང་རྟགས་ལ་སོགས་པ་ད་མང་པོ་ཅིག་གི་འདི་གི་ཐོག་ལ་སྤུངས་བསྡད་ཀྱི་འདུག་བསམ་ཡ་ཅིག་གི་ཐོག་ནས་གོ་བ་འདྲ་བོ་དེ་ཏག་ཏག་ཡོང་གི་རེད་ཟེར་དེ་རེད། ཨ་ནི་ཚིག་དོན་ཟེར་བ་དེ་ད་དེ་ལས་ཀྱང་གལ་ཆེ་བ། གཙོ་བོ་དེ་ད་རྒྱས་བཤད་ནང་ལ་ཡོང་གི་རེད་བ། བསྡུས་དོན་གྱི་རྗེས་རྒྱས་བཤད་ཡོང་གི་རེད་བ། རྒྱས་བཤད་ཀྱི་ནང་ལོགས་ཨ་ནི་ཚིག་ཐ་སྙད་དེ་ཚོ་རེ་རེ་བཞིན་གྱི་གོ་དོན་དང་ཨ་ནི་དེ་ཚོ་ཚུར་བརྗོད་པའམ་ཡང་ན་ཚིག་གྲུབ་བཟུང་ཡོང་བའི་སྐབས་ཀྱི་གོ་དོན་ལ་སོགས་པ་དང་ཨ་ནི་དེ་གི་དངོས་དང་ཤུགས་ཀྱི་གོ་དོན་ག་རེ་ཡོད་མེད་ལ་སོགས་པ་ད་དེ་ཚོ་དེ་མ་ཞིབ་ཕྲ་ཤེས་དགོས་ཀྱི་རེད་བ། ཨ་ནི་མཚམས་སྦྱོར་ཟེར་ཡོང་དུས་ད་དེ་ཚོ་ཡར་མར་གྱི་འབྲེལ་བ་ཅིག་ཡོད་རེད་བ། མོ་ཊ་འདྲ་ཅིག་ཡིན་ན་ཁོ་ལ་འཁོར་ལོ་བཞི་ཡོད་རེད། དེ་ནས་ནང་ལོགས་ལ་ལྕགས་འདྲ་མི་འདྲ་འཕྲུལ་ཆས་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་དེ་ཚོ་འབྲེལ་བ་འདྲ་པོ་དང་མཐུན་ནས་ཨ་ནི་མོ་ཊ་ཟེར་ཡ་དེ་གྲུབ་ནས་འགྲོ་ཐུབ་ཀྱི་རེད་བ། དེ་ཚོ་ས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 ོ་འདྲ་པོ་ཅིག་ཆགས་ནས་ཚུར་ཁོ་གཅིག་ལ་ཚུར་མཚམས་རེ་དེ་སྦྱོར་ཐུབ་མེད་པ་ཡིན་ན་དེ་མོ་ཊ་ཆགས་ཀྱི་མ་རེད་བ། མོ་ཊ་གི་རྒྱུ་ཆ་དེ་གི་ཕར་ཚོགས་བསྡད་པའི་ཕར་ཐང་ལ་བཀྲམ་བཞག་པའི་གི་ཅིག་ཁྲོམ་ར་འདྲ་བོ་ཅིག་མ་གཏོགས་གི་དེ་མོ་ཊ་རང་ཆགས་ཐུབ་ཀྱི་མ་རེད། འོ་དེ་བཟོ་འདྲ་བོ་ད་དེ་ཚོ་ཚུར་མཚམས་སྦྱར་ཡ་དེ་ཡང་ཁོ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་ནས་དགག་ལན་ཟེར་ཡ་དེ་ནི་གོང་དུ་ཞུས་པ་ནང་བཞིན་བསྡུས་དོན་དང་ཚིག་དོན་དང་མཚམས་སྦྱོར་གསུམ་ཡོད་རེད་བ། དེ་ཚོ་ལ་ཡང་མི་ལ་གོ་བརྡ་འཕྲོད་མ་འཕྲོད་པའི་ཅིག་དེ་འདྲའི་གི་གནད་འགག་ཡོང་བའི་སྐབས་དང་ཨ་ནི་གཙོ་བོ་དེ་ང་ཚོ་གོང་ལ་དགག་བཞག་སྤོང་གསུམ་ཟེར་ཅིག་ཞུས་ཡོད་བ། འོ་དེ་དང་ཕྱོགས་འདྲ་བའི་ཐོག་ནས་ད་དེ་མ་ཞེ་པོ་གི་གཞན་དག་ལ་གོ་ནོར་དང་ཅིག་བརྡ་ནོར་དེ་འདྲ་མ་འགྲོ་ཡ་ཁོ་ཏག་ཏག་ཅིག་ཁོ་ཡོང་ཐུབ་ཡ་གི་ཐོག་ནས་ ད་བགྲོ་གླེང་ཟེར་ན་མི་འདུག་དེ་འདྲའི་གི་ཐོག་ནས་མར་ཡོང་ཡ་དེ་ལ་ཟེར་གི་ཡོད་རེད་བ། དེ་ནས་གཞན་ཡང་གསོག་འཇོག་གི་ནང་ལོགས་ལ་རྩོམ་རྒྱག་པའི་སྐབས་ཀྱི་དགོངས་པ་བཞེས་དགོས་ཡ་བསམ་བློ་གཏང་དགོས་ཡ་དེ་འདྲ་མང་པོ་བཤད་ཡོད་རེད། ད་ངས་འདི་ཁ་ཤས་ཅིག་མ་གཏོགས་འདི་འདྲའི་རིགས་མང་པོ་ཡོད་རེད། རྩིས་འགོ་ལྔ་ཟེར་ཡ་དེ་འདྲ། དང་པོ་ཁོ་རང་རྩོམ་ག་འདྲ་ཅིག་ཡིན་ན་དེ་གི་མིང་དེ་གལ་ཆེན་པོ་ཡིན་པ། མིང་དེ་ལ་བརྟེན་ནས་དོན་གོ་ཐུབ་ཡ་ཅིག་དགོས་ཀྱི་རེད་བ། ཨ་ནི་དགོས་དོན་གོང་དུ་ཞུ་བ་ནང་བཞིན་ཨ་ནི་དེ་གི་གདུལ་བྱ་དང་མཛད་པ་པོ་དང་ཨ་ནི་གཞུང་ཚིག་ལ་སོགས་པ། ཕུན་སུམ་ཚོགས་པ་ལྔ་ཡི་སྒོ་ནས་ཟེར་ཡོང་དུས་གནས་དང་དུས་དང་ཆོས་དང་སྟོན་པ་འཁོར། གནས་ག་པར་གསུངས་པ་རེད། དུས་ག་དུས་གསུངས་པ་རེད། ཨ་ནི་གསུང་ཡག་གི་ཆོས་དེ་ག་རེ་རེད། ད་ང་ཚོ་རྒྱལ་རབས་ལོ་རྒྱུས་འདྲ་ཡིན་ན་གསུང་ཡག་གི་རྒྱལ་རབས་དེ་ག་རེ་གནད་དོན་ག་རེ་གནས་ཚུལ་ག་རེ་འདྲ་བཤད་པ་རེད་ཟེར་ནས་ད་ཁོ་ཕར་ཚུར་ཁ་བསྒྱུར་ཡ་རེད་བ། སྟོན་པ་ཟེར་ཡོང་དུས་དེ་བཤད་མཁན་སུ་ཡིན་པ། འཁོར། སྐབས་དེ་དུས་དེ་ཉན་མཁན་ཟེར་ན་མི་འདུག་དེ་གོ་མཁན་གཡས་གཡོན་ལ་སུ་དང་སུ་ཡོད་མེད་ལ་སོགས་པ། དེ་འདྲའི་གི་ཐོག་ནས་ད་ཁུངས་སྐྱེལ་བྱེད་ཀྱི་ཡོད་རེད་བ། འདི་ཚོ་དཔེ་གནད་འགག་རེད། འདི་ཚོ་མང་པོ་ཅིག་སྤྱིར་བཏང་གི་ཆ་ནས་གཞུང་གཅིག་རྩོམ་སྟངས་དང་གཞུང་གཅིག་ལ་འགྲེལ་བ་རྒྱབ་སྟངས་ཤེས་ཀྱི་ཡོད་རེད། ཡིན་ན་ཡང་འདི་ད་རིག་པ་འདི་ཚང་མ་ལ་ཁ་སྤོ་ཐུབ་ཡ་ཆོག་ཡ་ཅིག་རེད་ལ། དེང་སང་གི་ཞིབ་འཇུག་སློབ་མ་དེ་ཚོ་གིས་ད་འབུམ་རམས་པའི་དཔྱད་རྩོམ་བྲིས་པའི་སྐབས་སུ་ཡིན་ན་ཡང་མང་པོ་ཅིག་གིས་དཔེ་ཆ་རྙིང་པ་ཅིག་གི་ཐོག་ལ་དབྱེ་ཞིབ་བྱས་ནས་དཔྱད་རྩོམ་བྲིས་ཀྱི་འདུག་བ། འོ་དེ་ཚོ་ལ་ངེས་པར་དུ་འདི་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ནས་མཐའ་གྲོགས་ཚུལ་བཞི་ལ་སོགས་པ། དྲང་དོན་དང་ངེས་དོན་ལ་སོགས་པ་གི་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། འདི་ཚོ་ཡང་དཔྱད་རྩོམ་འབྲི་ཡ་ལ་དགོས་ངེས་ཅན་རེད། ཁ་ཤས་ཀྱིས་འདི་ཚོ་འདི་ད་ཆོས་ཕྱོགས་སྐད་ཆ་མ་གཏོགས་ཀྱི་འཇིག་རྟེན་དང་རྒྱལ་རབས་ལོ་རྒྱུས་ཀྱི་ནང་ལོགས་ལ་འོས་པོ་མེད་པའི་གི་དགོངས་ཚུལ་དེ་འདྲ་ཡོང་གི་འདུག་བ། ངས་བལྟས་ཡ་ཡིན་ན་དེ་ཏག་ཏག་མ་རེད་བསམ་གི་འདུག་ང་ཚོ་བོད་ཀྱི་ལོ་རྒྱུས་རྙིང་པ་གི་ནང་ལོགས་ལ་ལྟ་ཡོང་དུས་བོད་ཀྱི་ལོ་རྒྱུས་ཁ་ཤས་རྦད་དེ་སྦས་དོན་ཡིན་བསྡད་པ། བརྗོད་བྱ་གང་ཡིན་པ་འདི་ཁ་ཐོག་ལ་བཤད་མ་ཕོད་པ་བྱས་ནས་ཨ་ནི་སྦས་པའི་ཚུལ་གྱིས་བཤད་བཞག་དུས་ད་དེ་ལ་བརྡ་སྤྲོད་མཁན་དང་ཅིག་དགོངས་པ་འགྲེལ་མཁན། རྒྱུས་ཡོད་མཁན་གཞན་པ་ཅིག་མེད་ན་གོ་མ་ཐུབ་ཡ་དེ་འདྲ་མང་པོ་ཡོད་རེད་ད། ཨ་ནི་ལྷག་པར་དུ་སྨྲ་བརྗོད་རང་དབང་མེད་མཁན་གྱི་ལུང་པ་ཅིག་གི་ནང་ལོགས་ནས་དངོས་ཡོད་ཀྱི་གནས་ཚུལ་དང་སོ་སོས་གང་བསམ་པ་ནང་བཞིན་བྲི་དགོས་ཡོད་པ་ཡིན་ན། ཁ་ཐོག་བྲི་ཡག་ཁག་པོ་ཡོད་པ་ཡིན་ཙང་ཡང་ཁོ་དེ་ཐ་སྙད་གཞན་པ་གི་བེད་སྤྱོད་བཏང་ནས་བྲིས་ཀྱི་ཡོད་པ་ཡིན་ན། ད་ད་ལྟ་གི་ཐ་སྙད་དེ་ཚོ་དེ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཚོ་ལ་བསམ་བློ་བཏང་ཡ་མང་པོ་ཡོད་བསྡད་པ་རེད། ད་ངས་མང་པོ་ཞུས་བསྡད་པ་ཡིན་ན་དེ་རིང་པོ་ཆགས་འགྲོ་གི་རེད་བ། རྩོམ་སྟངས་ཀྱི་ལུགས་ཆེན་པོ་གཉིས་ཡིན། ད་འདི་ཚོ་ངས་དཔེ་བརྗོད་ཞིག་འཁྱེར་ཡོང་བ་རེད། ལམ་རིམ་ཆེན་མོ་ནང་འདི་ཚོ་ཚུར་དྲངས་ཡོད་རེད། འོ་འདི་ཚོ་དེ་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་ཆགས་ཀྱི་མི་འདུག་དེང་སང་གི་ནུབ་ཕྱོགས་ཀྱི་དཔྱད་རྩོམ་འབྲི་སྟངས་ག་འདྲ་ཅིག་ཡིན་ན་ཡང་། དཔེར་ན་ཚན་རིག་ཅིག་བཤད་ཡོང་དུས་ཡིན་ན་ཡང་། དང་པོ་ཅིག་ཚན་རིག་གི་གཞུང་ཁུངས་དེ་གི་ཡ་ཕྱི་ལུགས་སྔོན་གྱི་ནས་མར་བཤད་ཡོང་གི་ཅིག་འདུག་བ། གྷི་རིག་གི་མཁས་པ་དེ་ཚོ་གི་དེ་ཁྱད་ཆོས་འདྲ་བོ་དང་དེ་ཚོ་གི་མཚན་ཉིད་འདྲ་དང་དེ་ཚོ་མར་བཤད་ནས་ནི། དེ་ནས་ནི་མར་དེ་དེང་སང་གི་ཚན་རིག་གི་ད་ཨ་ཡིན་སི་ཊན་དང་ཨ་ནི་ཌར་ཝིན་དང་དེ་ཚོ་གི་མར་བཤད་ཡོང་གི་རེད་བ། བྱས་ཙང་ལམ་རིམ་ཆེན་མོ་ནང་ལོགས་ལ་ད་ལྟ་གོང་དུ་ཞུས་པའི་གི་གསུམ་ནི་སྔོན་དུ་བཏང་རེད་བ། ཆོས་ཁུངས་བཙུན་པ་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་བསྟན་པ། གདམས་ངག་ལ་གུས་པ་བྱེད་པའི་ཆོས་ཀྱི་ཆེ་བ་བསྟན་པ། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ཉན་བཤད་ཇི་ལྟར་བྱ་ཚུལ། ད་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར། ད་འདི་ལམ་རིམ་ཆེན་མོའི་ས་བཅད་བཞི་དེ་རེད་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ཟེར་ཡ་དེ་གི་ད་བརྒྱ་ཆ་ཕལ་ཆེར་90་ཙམ་ཅིག་དེའི་ནང་ལོགས་ལ་ཟིན་གྱི་ཡོད་རེད། གང་དེ་ཚོ་དེ་ད་དངོས་གཞི་དེ་གི་སྔོན་དུ་གལ་ཆེ་བ་དེ་ཚོ་དེ་བསྟན་གྱི་ཡོད་རེད་བ། བྱས་ཙང་ངས་ཁ་སང་དཔེ་བརྗོད་དེ་ཞུས་ཡོད་རེད། ད་ལྟ་ང་ཚོ་དབུ་མའི་ལམ་གྱི་སྐོར་ལ་འགྲེལ་བཤད་འདྲ་བོ་ཅིག་བྲི་དགོས་ཀྱི་ཡོད་པ་ཡིན་ན། འདི་ལམ་རིམ་ཆེན་མོའི་ས་བཅད་འདིར་དཔེ་བལྟ་དོ། ཨ་ནི་དབུ་མའི་ལམ་ཁུངས་བཙུན་པར་བསྟན་པའི་ཕྱིར། ཨ་ནི་མཛད་པ་པོའམ་དེ་གི་ལམ་སྟོན་མ་གནང་མཁན་གྱི་ད་རྒྱལ་བ་རིན་པོ་ཆེ་གི་ཆེ་བ། ཆེ་བ་ཟེར་དུས་ཀྱི་ཐོག་གོ་གནས་ཆེ་བ་གཅིག་པོ་མ་རེད་ད། ད་ད་ནི་འདི་ཚོ་ལ་གཙོ་བོ་ཁོང་གི་ཀྱི་མཁྱེན་ཡོན་དེ་ཚོ་གི་སྐོར་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། གཟིགས་རྒྱང་གི་ཡོད་རེད་བ། འོ་དེ་ཚོ་དེ་བྱས། གདམས་ངག་ལ་གུས་པ་བྱེད་པའི་ཕྱིར་ཨ་ནི་དབུ་མའི་ལམ་ཁོ་རང་གི་ངོ་བོའི་གི་ཆེ་བ་བསྟན་པ། དབུ་མའི་ལམ་དེ་ད་ནི་ང་ཚོའི་གདམས་ངག་འདྲ་བོ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཐར་ལམ་མཆོག་ཏུ་གྱུར་པ་ཅིག་བསྟན་མཁན་གྱི་ངག་དང་དེ་འདྲའི་ལ་ནི་གདམས་ངག་ཟེར་གྱི་ཡོད་རེད་བ། ད་མཆེ་བ་གཉིས་དང་ལྡན་པའི་དབུ་མའི་ལམ་ཉན་ཤེས་ག་འདྲ་བྱེད་དགོས་རེད། དབུ་མའི་ལམ་མ་ཤེས་མཁན་གྱི་བཤད་ལུགས་བཤད་སྟངས། ད་དེ་བཤད་སྟངས་འགྲིག་མ་འགྲིག་གི་ཐོག་ནས་རྙོག་དྲ་ཏོག་ཙམ་ཏོག་ཙམ་ཡོང་གི་འདུག་བ། དེང་སང་དེ་ག་ནང་གི་ཉན་མཁན་གྱི་ཡང་དེ་ཏག་ཏག་གོ་བ་མ་ལོན་པ་ཅིག་ཐོག་ནས་དེ་ཡོང་དུས་ནི་ཉན་ཤེས་ག་འདྲ་བྱེད་དགོས་མིན་གྱི་སྐོར་དེ་ཡང་ཅིག་དགེ་རྒན་ཟབ་སྦྱོང་ཟེར་འདུག་དེ་བཟོ་འདྲ་བོ། ཨ་ནི་གདམས་པ་དངོས་ཀྱི་སློབ་མ་ཇི་ལྟར་བཀྲལ་བའི་རིམ་པ་ཟེར་ཅིག་ཡོད་རེད་བ། དེ་གི་མཚོན་དོན་ད་དངོས་གནས་དྲང་གནས་ཀྱི་ཨ་ནི་དབུ་མའི་ལམ་ལ་བཀྲལ་དགོས་ན་ག་འདྲ་བྱེད་དགོས་རེད་ཟེར་བ་དེ། 80%་90་ཀྱིས་ཟིན་པའི་ས་བཅད་བཞི་དེ་གི་གོ་རིམ་དང་མཐུན་པའི་དབུ་མའི་ལམ་གྱི་འགྲེལ་བཤད་ཅིག་བཀྲལ་དགོས་ཀྱི་རེད་ཟེར། བྱས་ཙང་འདི་བྱས་ཡོང་དུས་ད་སྲོལ་རྒྱུན་གྱི་བསྟན་བཅོས་རྩོམ་སྟངས་དང་སྒྲོམ་གཞི་འདི་ཚོའི་ནང་ལོགས་ལ་ནི་དེང་རབས་ཡང་རབས་ག་འདྲ་ཅིག་ཡིན་ན་ཡང་ནི་དེ་གི་ནང་ལོགས་ལ་གོ་ཆོད་ཐུབ་ཀྱི་ཡོད་པ་དང་ནི་ཆོད་པར་བྱས་ནས་མར་དེ་བཟོས་པ་ཡིན་ན་ནི་དེ་དགེ་མཚན་ཡོད་བསྡད་པ་ཅིག་ཆགས་ཀྱི་འདུག་བསམ། ད་ངས་དེ་བསྟན་ཡག་གི་ལྟ་གི་ཚད་ཀྱི་ཡོད་རེད། ད་དེ་ཧ་གོ་བ་ཡིན་ན་ནི་མི་ཉམས་རྒྱུན་འཛིན་བྱེད་འགྲོ་གི་རེད་བ། སྤྱིར་བཏང་གི་ལྷ་ཆོས་དང་མི་ཆོས་བཤད་སྟངས་དེ་ཚོ་ང་ཚོ་དམངས་ཁྲོད་ནས་བཤད་སྟངས་ཁ་ཤས་ཀྱི་ངེད་ཚོས་དཔེ་མཚོན་ནས་ཁུར་ཡོང་བ་རེད། ལྷ་ཆོས་བཤད་དུས་འདི་ནས་བཤད་དགོས་རེད། འདི་ཚོ་ང་ཚོ་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་བཤད་སྟངས་རེད། ད་ཆོས་འབྱུང་ཟེར་ན་འགྲིག་འདུག་བཤད་ཡོང་དུས་ཨ་ནི་དཔག་བསམ་གྱི་ཤིང་ནང་བཤད་དགོས་ཀྱི་རེད། ཡལ་ག་དང་ལོ་མ་གང་ལས་བརྒྱུད་པའི་སྡོང་པོ་དང་རྩ་བ་བཤད་དགོས་ཀྱི་རེད། ང་ཚོ་ཆོས་འབྱུང་ནང་ལོགས་ལ་དེ་ག་རང་ཡོད་རེད་བ། ཆོས་ག་འདྲ་བྱས་ན་ཆུ་མགོ་གངས་ལ་ཐུག་པའི་སྐོར་སྡོང་པོ་དང་རྩ་བ་དེ་བཤད། ཨ་ནི་དེ་ནས་མར་ག་འདྲ་ཟེར་ནས་བརྒྱུད་ཡོད་པ། དབང་ལུང་མན་ངག་ག་འདྲ་ཟེར་བརྒྱུད་ཡོད་པའི་ད་ལྟ་གི་བར་དུ་ལ་མར་བཤད་གི་ཡོད་རེད་བ། འདི་ཡང་སྲོལ་རྒྱུན་བཤད་སྟངས་ཀྱི་རེད་ལ། དེང་སང་ཡང་ཆོས་འབྱུང་གི་བཤད་དགོས་ན་དེ་མ་བཤད་ནས་ནི་དེང་རབས་སུ་གཞན་པ་ཅིག་ངས་ཕལ་ཆེར་འགྲོ་ས་ཡོད་མ་རེད་བསམ་འདུག་ཨ་ནི་གཞི་སྐྱེ་བོ་མི་ཆོས་ཀྱི་བྱུང་ཚུལ་བཤད་དུས་མེ་ཏོག་གི་ཕྲེང་བ་ལྟར་དུ་བཤད་དགོས་ཀྱི་རེད་ཟེར། བཤད་རྒྱུད་དང་ལོ་ཚིགས་རྣམས་ཕྲེང་བ་དར་ལ་བརྒྱུས་པ་དེ་བཤད་དགོས་ཟེར། ང་ཚོ་སྲོལ་རྒྱུན་གྱི་དམངས་ཁྲོད་ཀྱི་ངག་ནང་ལ་གྲགས་བསྡད་ཀྱི་རེད་བ། དེང་རབས་ཀྱི་ཅིག་མི་སྒེར་གྱི་མི་ཚེ་ལོ་རྒྱུས་བྲིས་པ་ཡིན་ན་ད་འདི་ནང་ལོགས་ལ་མ་འདུས་པ་ཅིག་ཕལ་ཆེར་བྲིས་ཡ་ཡོད་མ་རེད་བསམ་གྱི་འདུག་ཞེ་ས་ཞེ་ཡོད་བཤད་ཡོང་དུས་ད་ཕ་ཡུལ་ས་ཚིགས་ནས་བྱས་ནས་ཨིན་ཇི་ཡིན་ན་ད་སྒྲ་ལུགས་ལྔ་ཅིག་བཤད་དགོས་རེད། དེ་ཚོ་ཚང་མ་དེ་མ་འདུས་ཡོང་གི་ཡོད་རེད། ལོ་ཚིགས་ཟེར་ཡོང་དུས་ནི་དུས་དེ། ལོ་ཚིགས་དེ་གལ་ཆེན་པོ་ཡིན་པ་ད་དེང་སང་བཤད་ཀྱི་ཡོད་རེད། ང་ཚོ་དམངས་ཁྲོད་སྔོན་མ་ནས་བཤད་བསྡད་ཡོད་རེད། ལོ་ཚིགས་དེ་ཚོ་གལ་ཆེན་པོ་རེད་ཟེར། སྤྱིར་བཏང་གི་ལོ་རྒྱུས་ཟེར་ཡོང་དུས། ལོ་ཟེར་ཡ་ཁོ་རང་དུས་ཚོད་དང་འབྲེལ་བསྡད་ཡོད་རེད་བ། ཆོས་ཕྱོགས་ནང་ལོགས་ནས་ཕར་སོང་དེ་ཡང་། ཨ་ནི་ཁོ་བརྗོད་ཀྱི་བྱེ་བྲག་པ་ཅན་ལ་མར་བབས་ནས་ཨ་ནི་རྟག་མི་རྟག་དང་བདེན་པ་བཞི་དེ་བཤད་ཡོང་དུས། ཨ་ནི་སྤྱིར་བཏང་གི་ལོ་ཚིགས་དེ་དེ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་མ་རེད་བ་མ་གཏོགས་ཀྱི། དེ་མ་ཡིན་པའི་བྱུང་ཚུལ་ཟེར་ཅིག་ཡོད་རེད་བ། ཆོས་ཡིན་ན་ཡང་བྱུང་ཚུལ། ཨ་ནི་མི་ཆོས་ག་འདྲ་ཅིག་ཡིན་ན་དེ་ལས་ལོ་ཚིགས་དེ་གལ་ཆེན་པོ་ཡིན་པ་འདི་ང་ཚོ་སྲོལ་རྒྱུན་གྱི་ནང་ལོགས་ལ་ཁོ་ཀློང་དུ་གྲགས་བསྡད་ཅིག་ཆགས་བསྡད་འདུག་བ། དེ་ནས་ཡང་སྲོལ་རྒྱུན་གྱི་ནང་ལོགས་ལ་འདུག་སེ་ཡོད་རེད། དང་པོ་རྒོད་པོ་ནམ་འཕང་གཅོད་པ་དང་འདྲ་སྟེ་ཐམས་ཅད་གནམ་འོག་ཏུ་ཆུད་པ་ཟེར། བྱ་རྒོད་པོ་ནམ་མཁའ་ནས་མར་བལྟས་ཡོང་ན་ས་གཞི་ཐོག་ལ་ད། བྱ་འཕུར་ཡོང་ན་ཡུངས་འབྲུ་ཡན་ཆད་མཐོང་གི་རེད་ཟེར་ཡ་འདྲ་བོ་དང་། རྒོད་ཐང་དཀར་ཡིན་ན་ལ་ཕ་ནང་ཚུར་ནང་ཚང་མ་མཐོང་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་ས་ག་ནས་ས་ག་བལྟས་ཡ་དང་མི་འདྲ་བ་གནམ་ནས་མར་བལྟས་ཡ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་དང་དེ་ནས་མཐོང་གི་རེད་བ། འོ་དེ་འདྲ་ཅིག་དགོས་ཀྱི་རེད། ཁྱོད་རང་དཔྱད་རྩོམ་བྲི་གི་ཡོད་པ་ཡིན་ན་རེད། ཨ་ནི་བཤད་གི་ཡོད་པ་ཡིན་ན་རེད། ག་རེ་ཡིན་ན་བཤད་རྒྱུ་བ་དང་བྲི་རྒྱུ་བ་དེ་གི་དོན་དག་དེ་ཐོག་ལ་ད་གང་ལྟར་ཐ་སྙད་གཞན་པ་ཅིག་བེད་སྤྱོད་བཏང་བ་ཡིན་ན་དང་པོ་ཐོས་པའི་སྒྲོན་མེ་སྤར་དགོས་རེད་ཟེར་དེ་རེད། དང་པོ་ཧ་གོ་བ་བྱེད་དགོས་རེད་བ། འོ་དེ་རེད། དཔེ་ཀློག་བགྱི་བ་དང་དགེ་རྒན་བསྟེན་པ་དང་ད་རང་སྦྱོང་བྱེད་པ་ལ་སོགས་པ་ད་དེ་ཚོ་ཚང་མ་དེ་དེ་གི་ཁོ་ཆ་ལག་འདྲ་བོ་ཆགས་བསྡད་ཡོད་རེད་བ། བར་དུ་རྒྱ་ཁྲ་ཟས་ལ་སྐྱོམ་པ་དང་འདྲ་སྟེ་དགོས་དོན་ལ་ཐོགས་རྡུགས་མེད་པ། རྒྱ་ཁྲ་དང་ཞ་ལག་དེ་ཚོ་ནི་སོ་སོ་གི་ཁ་ཟས་ཀྱི་ཆེད་དུ་རི་བོང་དང་ཙི་ཙི་ལ་སོགས་པ་དང་སྦྲུལ་ལ་སོགས་པ་ཟིན་ཁ་ཡོང་བའི་སྐབས་སུ་དང་པོ་ཁོ་ནམ་མཁའ་ནས་དེ་དམིགས་ཡུལ་འདྲ་བོ་གཅིག་ཟིན་ཚར་དུས་ནི་མདའ་འཕངས་པ་ནང་བཞིན་ཁ་ཐུག་ལ་ཡོང་གི་ཡོད་རེད་བ། འོ་དེ་ནང་གི་ཁྱོད་རང་གི་བརྗོད་གཞི་ག་འདྲ་ཅིག་གི་ཐོག་ལ་རྩོམ་གི་ཡོད་པ་ཡིན་ན་བཤད་གི་ཡོད་པ་ཡིན་ན་ཡང་འོ་ཡང་ཡང་ཆ་འཇོག་མེད་པ་ཨ་ནི་དེ་གི་ཐོག་ལ་ཡོང་སོང་ནས་ཡོང་དགོས་ཡ། ཐ་མ་ཡུར་བུ་ཁ་རབ་ལ་ཆུ་དྲངས་པ་དང་འདྲ་སྟེ་དོན་ཧྲིལ་གྱིས་འགྲིལ་བ། དེ་ཡང་མི་གོ་ཡ་གལ་མི་འདུག་བ། མི་ཁ་ཤས་སྐད་ཆ་བཤད་དུས་འཐོར་ནས་མཐའ་མ་དེ་འཇུ་ཡ་འཆུ་ཡ་མེད་པ། སེམས་ཕམ་གཡུག་པའི་ལྟོ་བ་ནང་གི་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་མ་ཡིན་པ་ཁོ་དོན་དག་ཚོ་རྡོག་འགྲིལ་བ་ཅིག་དགོས་ཀྱི་རེད་ཟེར། འོ་དེ་འདྲ་བྱུང་བ་ཡིན་ན་ནི་དེ་ཡག་པོ་ཆགས་རེད་ཟེར། ལེགས་པའི་དཔེ་ཡིན་ཟེར། ད་ཉེས་པའི་དཔེ་དེ་ དང་པོ་སྒང་གི་རླུང་དང་འདྲ་སྟེ་ཡར་མར་ཆུ་བྱེ་བ་སྐྱོན། ཨ་མ་ཁ་ཤས་ཀྱིས་སྐད་ཆ་བཤད་དུས་ན་རེད། རྩོམ་རྒྱབ་དུས་ན་རེད། ཨ་ནི་གཅིག་གོ་འཕྲོས་དང་འཕྲོས་ཆེ་ཐག་ཆོད་ནས་ཨ་ནི་རྩ་བ་འདྲ་བོ་དེ་བརླག་འགྲོ་ཡ་ཅིག་ཡོད་རེད་བ། བར་དུ་བྱ་ཚོགས་ཤ་གཅིག་དེད་པ་དང་འདྲ་སྟེ་གང་སར་འཐོར་ཆེ་བ། ད་ཁོ་གླེང་དགོས་མི་དགོས་ཚང་མ་ཡར་གླེང་ནས་འོ་དེ་བྱེད་བསྡད་ཡ་ཅིག་ཡོད་རེད་བ། མཐའ་མ་བོང་བུ་ལག་ཐག་བྱས་པ་དང་འདྲ་སྟེ་ཡང་ཡང་འཁོར་ཆེ་བ། ཨ་མ་ཁ་ཤས་སྐད་ཆ་བཤད་དུས་ཨ་ནི་ཕར་ཁྱོན་ནས་འགྲོ་མི་ཐུབ། བསྐྱར་ཟློས་ཡང་ཟློས་བསྐྱར་ཟློས་ཡང་ཟློས་བསྐྱར་ཟློས་ཡང་ཟློས་ཀྱི་སྐོར་ར་བརྒྱབ་བསྡད་ཅིག་ཡོད་རེད་བ། སྐད་ཆ་བཤད་དུས་ན་རེད། རྩོམ་རྒྱབ་དུས་ཡིན་ན་རེད། འོ་དེ་འདྲས་བྱེད་ཡ་ཡོད་མ་རེད། ད་འདི་ཚོ་དོ་སྣང་བྱེད་དགོས་པའི་གི་སྐོར་དེ་བཤད་གི་ཡོད་རེད་བ། འདི་ཚོ་ཡང་དེང་རབས་ཡང་རབས་ག་འདྲས་ཅིག་ཡིན་ན་ཡང་རྩོམ་རྒྱབ་དུས་ཡིན་ན་རེད། སྐད་ཆ་བཤད་དུས་ཡིན་ན་རེད། གནད་འགག་ཆགས་གི་འདུག་བ། དེ་ནས་དམངས་ཁྲོད་ཀྱི་ཡང་ཁོ་རྩོམ་རྒྱབ་པའི་སྐབས་དང་སྐད་ཆ་བཤད་པའི་སྐབས་ཀྱི་དོ་སྣང་བྱེད་དགོས་པ་ཁ་ཤས་ཅིག་བཤད་ཡོད་རེད། སྤྱི་བཤད་ཀྱི་ཁོག་འབུབས། སྤྱི་བཤད་ཀྱི་གཞུང་སྲོང་། དོན་དམ་གྱི་མཐའ་དང་དཔེ་གཏམ་གྱི་ཟུར་རྒྱན་ཟེར། ཁྱད་ཆོས་དེ་བཞི་དེ་ཚང་ཡོད་པ་ཡིན་ན་ཁྱོད་རང་གི་རྩོམ་དེ་རྩོམ་རབ་བྱས་ཏེ་ཨ་ནི་བཤད་པའི་སྐད་ཆ་དེ་ཡང་ཨ་ནི་སྙན་ཞིང་འཇེབས་པ། དོན་དག་ཡོད་པ་ཡག་པོ་ཅིག་ཆགས་ཀྱི་རེད་ཟེར་དེ་རེད། སྤྱི་བཤད་ཀྱི་ཁོག་འབུབས་ན་བྱ་ཁྱུང་ཆེན་གྱི་ནམ་འཕང་བཅད་འདྲ། གཤོག་རྩེ་བྲག་ལ་མི་ཐུག་བྱ་སྒྲིབ་ས་ལ་མི་ཕོག་སྤྱི་བཤད་ཀྱི་གཞུང་སྲོང་ན་ལུང་ཕྲན་ནང་ནས་ཆུ་ཆེན་འབབ་འདྲ། གསེར་ཉ་གྲམ་ལ་མི་འཕེན། སྦལ་པ་འདམ་ལ་མི་ཟུག་དོན་དམ་གྱི་མཐའ་བསྡུ་ན་བྱི་ཅོག་ཅོག་ཕྲ་མོའི་རྒུན་འབུ་འཐུ་འདྲ། ཡལ་ག་ལ་ལྡུམ་བུ་མི་ཐུག་མ་ཁ་ལ་ས་རྡུལ་མི་འབྱར། དཔེ་གཏམ་གྱི་ཟུར་རྒྱན་ན་གསེར་བུམ་ལ་སྒྲོ་མདོངས་བཙུགས་འདྲ། ཡར་ཤར་ན་ཉི་མ་མི་འགྲིབ། མར་ཤར་ན་ཐ་ཚོམ་མི་ལངས། ད་ག་རེ་ཡིན་ན་རན་པ་དང་འཚམ་པ་ཅིག་འོས་པོ་ཅིག་དགོས་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ད་འདི་ཚོ་གོ་བ་མི་ལོན་ཡ་ཞེ་དྲག་གལ་ཡོད་མ་རེད། འོ་དེ་ཡིན་དུས་ད་ད་ལྟ་འདི་ཚོ་ནི་ངས་དཔེ་མཚོན་འདྲ་བོ་ནི་ཅིག་དྲ་ཐོག་ནས་མཐོང་ཡོང་བ་དང་དྲན་ཡོང་བ་ཁ་ཤས་ཅིག་ལམ་སང་ལམ་སང་ཚུར་བསྡུ་རུབ་བྱས་བཞག་པ་རེད། དེ་ཡིན་དུས་ད་འདི་མཚོན་པའི་ད་འདི་འདྲ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཁོ་ཕར་རང་འགྲེལ་བཏང་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་གི་ཐོག་ལ་ཅིག་དེང་རབས་ཀྱི་དཔྱད་རྩོམ་འབྲི་སྟངས་ཟེར་ནས་ཡར་བཤད་པ་ཡིན་ན་འདི་ནང་ལོགས་ལ་མ་འདུས་པ་ཕལ་ཆེར་ཞེ་དྲག་བཤད་ཡོད་མ་རེད་བསམ་གྱི་འདུག་ད་མཆན་འདྲ་ཅིག་ཆ་མཚོན་པ་ཡིན་ན་དེང་སང་གལ་ཆེན་པོ་རེད་ཟེར་གྱི་ཡོད་རེད། ང་ཚོ་བོད་ཀྱི་མཆན་རྒྱག་གི་ཡོད་རེད། སྤྱིར་བཏང་གི་བོད་ཀྱི་གཞུང་ལུགས་ཕལ་ཆེ་བ་དེ་མཆན་བྱས་ན་མཆན་རེད། གཞུང་གཅིག་གི་འགྲེལ་བ་རེད་བ། དེ་མཆན་གཅིག་ཡར་བཅོ་བརྒྱབ་པ་ཡིན་ན་དེ་མཆན་ཆགས་བསྡད་ཡོད་རེད། བསྟན་བཅོས་ཁ་ཤས་ལ་མཆན་བཅུ་ཕྲག་དེ་འདྲ་ཡོད་མཁན་དེ་འདྲ་ཡོད་རེད་བ། མཁས་པ་གཅིག་གིས་མཆན་གཅིག་བརྒྱབ། ཡང་གཞན་པ་གཅིག་མཆན་མ་འདྲ་བ་ཡིན་ན། ཨ་ནི་མཁས་པ་སོ་སོ་གི་མཆན་འདི་རེད། རྩ་བ་འདི་རེད། དེ་ནི་མཆན་རྒྱག་རྒྱུ་དང་དཔེ་ཆ་དངོས་གནས་དེ་འདྲ་ཡོད་རེད་ད། ད་དེང་སང་གི་ཅིག་ཤོག་གྲངས་དང་ཅིག་ཞེ་པོ་གལ་ཆེན་པོ་བརྩི་བསྡད་ཀྱི་མི་འདུག་བས། པར་ཐེངས་དང་། དེ་གནད་འགག་འདྲ་བོ་གཅིག་དེ་རེད། འབུམ་རམས་པའི་དཔྱད་རྩོམ་དང་འདི་འདྲའི་བྲིས་པའི་སྐབས་ནས་ཁོ་འགྲན་བསྡུར་ཡོད་པའི་གི་རྩོམ་དང་བརྒྱ་ཆ་སྤྲད་དགོས་མཁན་གྱི་རྩོམ་ཅིག་ཡོད་རེད་བ། དེ་ཚོ་ལ་བརྟེན་ནས་བྱུང་བསྡད་པ་ཅིག་ད་དེ་ཚོ་དེ་མི་གཅིག་གིས་བརྒྱ་ཆ་སྤྲད་དགོས་ཀྱི་ཡོད་རེད། རྩོམ་དེ་བརྒྱ་ཆ་སྤྲད་དགོས། ཁོ་ལོངས་ཀྱི་གྲངས་ཡོད་ན་དེ་གི་ཤོག་གྲངས་དང་དེབ་དེ་གསལ་པོ་ཅིག་མེད་ན་བརྒྱ་ཆ་སྤྲད་མཁན་དེ་གིས་ཁོ་དེ་ལོངས་དེ་ཉོ་ཡག་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། ཁག་པོ་ཞེ་པོ་ཆགས་ནས་ཁོ་རླུང་ལངས་པ་ཡིན་ན་བརྒྱ་ཆ་ཡང་མ་རག་ཡག་ཉེན་ཁ་ཡོད་རེད་བ། ཁོ་རླུང་ལངས་ནས་སྟབས་བདེ་བོ་ཅིག་གོ་གོ་བྲིས་ཡོད་པ་ཡིན་ན་དེ་ནས་ཡང་གྱོང་རག་གི་རེད་བ། གང་ལྟར་དེ་ཡིན་དུས་ཁོ་སྟབས་བདེ་བོ་ཅིག་ཁོ་ལོངས་ཀྱི་གྲངས་ཡོད་པ་དེ་ག་བ་ཡོད་མེད་བཙལ་ཆོག་ཆོག་དེ་འདྲ་ཅིག་བཟོས་ཡོད་པ་ཡིན་ན་བརྗོད་གཞི་ག་རེ་ཡིན་མིན་ལ་མ་ལྟོས་པར་བརྒྱ་ཆ་སྤྲད་མཁན་དང་དགེ་རྒན་དེ་ཚོ་ཁོ་ཚོ་འདོམས་བདེ་བོ་ཏོག་ཙམ་ཆགས་ཡོང་དུས་ཨ་ནི་ཅིག་དགའ་བོ་འདྲ་བོ་ཅིག་ཆགས་པའི་ཐོག་ནས་འགྲིག་རྟགས་རྒྱག་ཡ་ལ་རེ་བ་ཆེ་བ་ཡོད་རེད་བ། འོ་གཙོ་བོ་ཅིག་དེ་འདྲའི་གི་ཐོག་ནས་ཅིག་ཡོང་གི་ཡོད་རེད། གཉིས་པ་ཅིག་ལ་ཁོ་དེ་ཡང་བྱེད་ཐུབ་པ་ཡིན་ན་དགེ་མཚན་མ་གཏོགས་སྐྱོན་ཟེར་གང་ཡང་མེད་བསྡད་པ། རྦད་དེ་མ་ཐུབ་པ་ཡིན་ན་ཡང་ངས་ད་ལྟ་ཞུ་བ་ནང་བཞིན་ད་ང་ཚོ་དྲ་རྒྱ་གི་དུས་རབས་རེད། རིམ་པས་རིམ་པས་ཚང་མ་དེ་དྲ་རྒྱ་ནང་ལོགས་ལ་གཅིག་སླེབས་ཡོང་དུས་ཁོ་ལོངས་དེ་ག་བ་ཡོད་མེད་དང་སྐད་ཆ་གཅིག་ནང་ལྟ་ཐུབ་ཡ་ཅིག་ཤོག་གྲངས་བཙལ་འགྲོ་ནས་དགོས་ན་དེབ་ཀློག་ནས་ཁོ་དེ་ལས་དུས་ཚོད་མང་འགོར་གི་རེད་བ། དེ་ལས་གུ་གལ་སར་ཆི་ནང་ལོགས་ལ་བྲིས་བཞག་པ་ཡིན་ན་དེ་མགྱོགས་པ་དང་ཧ་གོ་ཐུབ་ཡ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས། ད་ང་ཚོ་དུས་རབས་དང་བསྟུན་ཤེས་བསྟུན་ཤེས་བྱེད་དགོས་ཡོད་རེད་བ་མ་གཏོགས་པའི་ཅིག་དེང་རབས་དང་མཐུན་པ་བྱེད་དགོས་རེད་ཟེར་ནས་དམིགས་འབེན་འདྲ་བོ་ཅིག་ཟིན་ནས་ཅིག་དཔེ་འདྲ་ཅིག་ལྟ་ཅིག་གྱེས་བསྡད་ཡ་ཅིག་ཡོད་རེད་བ། ང་ཚོས་དེ་ཤེས་པ་དང་མཉམ་དུ་ཁོ་ཚོ་རྦད་དེ་ཡག་ཐག་ཡོད་ཐག་ཆོད་ནས་འགྲོ་ཚར་འགྲོ་གི་འདུག་བ། བྱས་ཙང་དེ་ཡིན་དུས་ད་ལྟ་གི་བྱེད་སྟངས་དེ་ཡང་གཙོ་བོ་དེ་གོང་དུ་ཞུས་པ་ནང་བཞིན་དྲ་རྒྱ་གི་དུས་རབས་དེ་ཞེ་དྲག་མེད་པའི་སྐབས་དང་། དེ་ཡང་འགྲན་བསྡུར་དུ་བརྒྱ་ཆ་སྤྲད་ནས་དེ་འདྲའི་གི་འགྲོ་དགོས་ཡག་གི་ ལམ་དང་ལུགས་སྲོལ་བཅས་ཀྱི་ཐོག་ནས་ད་ཁོ་ཤུགས་རྐྱེན་ཐེབས་ཡོང་ཅེས་མ་གཏོགས་ཀྱི་ཞེ་པོ་ཞེ་པོ་ད་དེང་སང་མེད་ན་གལ་ཆེན་པོ་གལ་ཆགས་ཀྱི་མི་འདུག་ཡིན་ན་ཡང་ནི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཡང་ཁོ་དེ་འགྲན་བསྡུར་འདྲ་བོ་ཅིག་གི་ཐོག་ནས་དང་ཁོ་སོགས་ཀྱི་མཉམ་དུ་ཡང་ཅིག་སླེབས་དགོས་ཡག་གི་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་ཁོ་དེ་དང་མཐུན་པ་ཅིག་མ་བྱས་པ་ཡིན་ན། ང་ཚོ་གཏམ་དཔེ་ཅིག་ཡོད་པ། རྡོ་རྗེ་གཅོད་པ་གི་དཔེ་ཅིག་ཡོད་རེད་བ། དེ་ནང་བཞིན་ཆགས་འགྲོ་གི་རེད་བ། དེ་འདྲའི་འདྲ་བོ་ཅིག་ཡིན། དེ་གཞན་ཞུ་ཡ་ཟེར་མཁན་མི་འདུག་ནི་གཙོ་བོ་དེ་ངས་ད་ལྟ་འདི་ད་ཁ་སང་ངས་དཀའ་ལས་ཀྱི་རྒྱུ་གཅིག་བྲིས་ནས་འདི་ནང་ཚུར་ཅིག་ཕབ་ཡོད་རེད་བ། ཁ་སང་འདི་དཔེ་མཚོན་དུ་བསྟན་ཡ་རག་མ་སོང་བ། འོ་དེ་གི་ངས་བསྐྱར་བཤད་འདྲ་བོ་ཅིག་ཡིན། ཨ་ནི་ཡི་གེ་མ་དག་པ་མང་པོ་ཡོད་རྒྱུ་རེད། ཨ་ནི་ཡང་ཅིག་འདི་ནང་ལོགས་ལ་མེད་བསྡད་པའི་གི་ད་དཔེ་བརྗོད་ལ་སོགས་པ་དང་འདི་དང་མཚུངས་པའི་གི་ཅིག་ས་བཅད་ཟེར་ན་མི་འདུག་ཨ་ནི་དཔེ་མཚོན་ཟེར་ན་མི་འདུག་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་དེ་ཕར་རང་འགྲེལ་དང་དགོངས་པ་བཞེས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཚང་མར་བཀྲ་ཤིས་བདེ་ལེགས།